ཚོ་སྐུ་ཁམས་བཟང་། ད་ང་ལ་ཁ་ནས་གྲོང་གསེབ་དང་ཤིང་ནགས་ཡོད་ས་དེ་འདྲའི་ནང་ལོགས་སྡོད་ཡ་དེ་ནང་འོ་དགའ་པོ་དང་སྐྱིད་པོ་འདུག་ཟེར་འདུག་ཟེར་ངས་ལབ་གི་ཡོད་ཨ་གྲོགས་པོ་ཚོ་ནང་། ཡིན་ན་གྲོགས་པོ་ཁ་ཅིག་གིས་ང་འདི་འདྲ་ལབ་གི་འདུག་ད་ལྟ། ད་དེ་ཁྱོད་སྐྱིད་པོ་ཚོར་ཡ་གི་ཚོར་བ་འཁོར་འདུག་ཡ་དེ། ད་ཁྱོད་ནི་སློབ་སྦྱོང་མེད་ཤེས་ཡོན་མེད་འཇོན་ཐང་མེད་ནི་རེད་ཟེར་ད། ད་ཤེས་ཡོན་ཅན་གྱི་མི་ཅིག་ཡིན་ན། འཇོན་ཐང་ཅན་གྱི་མི་ཅིག་ཡིན་ན། འོ་ད་དེ་ས་ཆ་དེ་ཚོ་ནི་སྐྱིད་པོ་རྩ་བ་ཚོར་གི་མ་རེད་ལབ། ད་དེ་འདྲ་གི་ཤེས་ཡོན་ཅན་དང་འཇོན་ཐང་ཅན་དང་དེ་ཚོ་བྲིས་དེ་ནི་འཛམ་བུ་གླིང་གི་ས་ཆ་ག་འདྲ་ཅིག་ལ་སྐྱིད་པོ་ཚོར་གི་རེད་ཟེར་ཕར་དྲིས་དུས་ཁོ་ཚོས། དེ་ནས་ད་གྲོང་ཁྱེར་ཆེན་པོ་ཁ་ཤས་ཀྱི་མིང་བཏགས་ཡ་འདུག་རྒྱ་ནག་བྱས་ན་རྒྱ་ནག་གི་ཧྲང་ཧའེ་ལྟ་བུ་ཅིག་དང་། ཨུ་རུ་སུ་བྱས་ན་ཨུ་རུ་སུ་གི་མོ་སི་ཀོ་ལྟ་བུ་ཅིག་དང་། ཨ་རི་བྱས་ན་ནིའུ་ཡོག་གི་རྒྱལ་ས་ལྟ་བུ་ཅིག་དང་། རྒྱ་གར་བྱས་པ་ཡིན་ན་ནི་བམ་པེ་འདྲ་བ་དང་། ད་དེ་ནས་ཀྱི་ཁ་ཅིག་གི་རྒྱལ་ཁབ་དེ་ཚོ་ས་ཆ་མང་པོ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ས་ཆ་མང་པོ་གི་ད་གྲོང་ཁྱེར་ཆེན་པོ་མང་པོ་གི་མིང་དང་དེ་ཚོ་སྐྱིད་པོ་ཚོར་གི་རེད་ཟེར། ག་རེ་བྱས་ནས་ཚོར་གི་རེད་ལབ་ད་ཁོ་ཚོ། ཁོ་ཚོ་འཇོན་ཐང་དང་ཤེས་ཡོན་ཡོད་པ་སོང་ཙང་ཨ་ནི་ཁོ་ཚོ་འགྲན་རྩོད་བྱེད་ཡ་ཅིག་དགོས་རེད་ཟེར། འགྲན་རྩོད་བྱེད་ཡ་མེད་ན་ཁོ་ཚོ་སྐྱིད་པོ་ཚོར་གི་མ་རེད། ཨ་ནི་འགྲན་རྩོད་བྱེད་མཁན་གྱི་མི་ག་ཚོད་མང་བ་ཡིན་ན་དེ་ཡི་གི་ཁྲོད་ནས་འགྲན་རྩོད་བྱས་ན་ཨ་ནི་སོ་སོ་ནི་ཤེས་ཡོན་དང་འཇོན་ཐང་དང་ངོ་མཚར་དང་སྟོན་ས་རག་གི་རེད། ཨ་ནི་ཁོ་ཚོ་དགའ་པོ་དང་སྐྱིད་པོ་ཞེ་དྲག་ཚོར་གི་ཡོད་རེད་ཟེར། ཨ་ལས་ལས་ཨ་ནི། ད་ག་རེ་ཟེར་ན་ད་དེ་ཁྱད་པར་ཟེར་ན་གང་ཡང་མི་འདུག་ཟེར། མདོར་བསྡུས་པ་ཡིན་ན་འགྲོ་བ་མི་ཟེར་བ་དེ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ད་རང་བཞིན་གཤིས་ཀ་དེ་ཆོས་ཉིད་དེ་གཅིག་པ་རེད་འདུག་ཟེར། དེ་འདྲ་སོང་ཙང་སོ་སོ་སོ་སྐྱིད་པོ་ག་པར་ཚོར་གི་འདུག་ན་ནི་དེ་ག་རང་བཏང་ན་འགྲིག་གི་མ་རེད་ལབ་ཡི་ད། ཨ་ནི་ང་ནི་གྲོང་གསེབ་ནང་ལོགས་སྐྱིད་པོ་ཚོར་གི་འདུག་ད་གྲོང་གསེབ་སྡོད་ཡ་དགའ་པོ་འདུག་ད་དེ་ཤེས་ཡོན་མེད་པ་དང་འཇོན་ཐང་མེད་པ་ཅན་ག་རེ་གི་ཡིན་མི་ཤེས། གང་ལྟར་ཀྱང་ང་ཅིག་ག་རེ་བྱས་ན་གྲོང་གསེབ་སྡོད་འདི་རེད། ང་ཚོ་མི་གི་བཟོ་ཡི་གི་ཅ་ལག་མ་ཡིན་པ་བྱས་ན་རང་བྱུང་ཁོ་ན་གི་ད་དེ་ཅིག་ཡོད་ར། བཟོ་བྱས་འཇུག་རང་བྱུང་ཁོ་ན་གི་ཆོས་ཉིད་ཀྱི་ནང་ལོགས་ཚུར་བྱུང་བྱས་འཇུག་རི་གི་ཆགས་སྟངས་རེད། ཤིང་ནགས་དེ་ཚོ་བྱེད་སྟངས་རེད། ད་འདེབས་འཛུགས་བྱས་བྱས་འཇུག་གི་ང་ཚོ་ཤིང་ཚོ་དེ་ཚོ་མ་རེད་ད། ད་ཁོ་ན་ས་སྐྱེས་རྡོ་སྐྱེས་བྱས་བྱས་འཇུག་གི་ནི་རང་བྱུང་གི་ཁོར་ཡུག་ནང་ལོགས་ཤིང་ནགས་དེ་འདྲ་མང་པོ་འདུག་ད་དེ་ཚོ་བྲིས་ཏེ། ཁྱད་པར་དུ་ང་ཚོ་ཁ་བ་གངས་ཅན་ལྗོངས་སུ་མཚོན་པ་ཡིན་ན་ཨ་ནི་དུས་བཞི་གི་དབྱེ་འབྱེད་ཆེན་པོ་ཅིག་ཡོད་ཅེས། དབྱར་དགུན་སྟོན་དཔྱིད་ཟེར་ཚང་མ་འདུག་བ། ད་དེའི་སྐབས་སུ་ནང་ལོགས་ན་ནི་ཁོ་ཚོའི་གི་འགྱུར་ལྡོག་དབྱར་ཁའི་གི་དུས་སུ་ན་དཔྱིད་ཁའི་གི་དུས་སུ་ན་ཁོ་ཚོ་དྲོད་ལས་ཚུགས་ཚུགས་བྱས་ན་ཁོ་ན་དངོས་གནས་དྲང་གནས་ཅིག་དབྱར་དུས་ནི་དབྱར་སྐྱེ་ཡ་དང་སྟོན་དུས་ནི་མགོ་སྨིན་ཡ་དང་ཨ་ནི་ཅིག་ད་དགུན་དུས་ནང་ལོགས་ལོ་མ་མར་འགྲོ་བ་དང་ད་ཁོ་ན་ཚོ་ངལ་གསོ་བྱེད་ཡ་གི་བཟོ་ལྟ་ནང་གི་ཅིག་མཐོང་ཡ་འདུག་བ། འོ་དེ་གཅིག་རེད། ད་དེ་རང་བྱུང་གི་ནང་ལོགས་སྐྱེ་འདུག་ཡ་གི་སྐྱེ་དངོས་དེ་ཚོ་བྱས། གཉིས་པ་གི་རི་བོ་དེ་ཚོ་ནི་ལྟ་ར་རི་དེ་ཚོ་ནི། ད་དེ་ཆགས་སྟངས་དེ་ག་རེ་ཆགས་གི་འཇོག་རེད་ཟེར་བ་ཡིན་ན་ད་ང་ཚོ་དེ་རེད་འདུག་མདོར་བསྡུས་པ་ཡིན་ན་རི་དེ་ཚོ་མཐོ་པོ་འདི་འདྲ་ཡ་ག་རེ་བྱས་ནས་ཆགས་རེད་ཟེར་གྱི་ཡོད་ར། ད་རི་དེ་ཚོ་ཡར་ཆགས་ཡིན་ནི་བཟོ་ལྟ་མ་འདྲ་བ་ད་དེ་ཚོ་སྤྲད་དེ་ད་མང་པོ་ཅིག་འདུག་ད་དེ་ཚོ་ང་ཚོས་ཅིག་བརྟག་དཔྱད་བྱས་རེད། ད་འདི་འདྲའི་ཅིག་ཡིན་ས་རེད་བསམ་ས་ཚོར་ཐུབ་ཡ་གི་དཔེར་ན་ས་དང་རྡོ་དང་བྱེ་མ་དང་དེ་འདྲའི་གི་ཕར་ཚུར་འདྲ་མི་འདྲ་ཅིག་སྤུངས་ནི་དེ་གང་ནང་ལོགས་ན་ཆུ་བཏབ་དང་ཆུ་གི་མར་ཁུར་འདྲ་རེད། ཨ་ནི་ཁ་ཤས་ཡར་མཐོ་མཐོ་ན་ཁ་ཤས་མར་ལེབ་ལེབ་ན་འདྲ་མི་འདྲ་ཆགས་འགྲོ་གི་འདུག་ད་དེ་ང་ཚོས་བརྟག་དཔྱད་བྱེད་ས་གི་ཆེ་ཆུང་ཙམ་རེད་མ་གཏོགས་ག་འདི་འཛམ་གླིང་ཁོ་ན་རྡོག་རྡོག་རིལ་རིལ་འདི་ནང་གོ་ལ་འདི་ནང་ལོགས་གནས་ཚུལ་དེ་དེ་འདྲ་ཅིག་རེད་འདུག་དེ་འདྲ་སོང་ཙང་དེ་ཉིད་རེད་གི། ད་ཅི་ཆར་པ་གི་ད་སྐོར་ར་སྐོར་གི་འདུག་ད་སྐོར་ར་སྐོར་ནི་སྐོར་ར་ག་རེ་སྐོར་གི་འདུག་ཟེར་བ་ཡིན་ན། ཨ་ནི་ཅི་དྲོད་ཏོག་ཙམ་སླེབས་གི་རེད། དེ་ཉིད་ཅི་ད་ད་ལྟ་ང་ཚོས་གི་ཆུ་དུས་ཟེར་ན་འགྲིག་ས་ད་དེ་ཚོ་བྲིས་ཏེ་ཡར་བྲིས་སྨུག་པ་འདྲ་བོ་ཅིག་ཨ་ནི་སྨུག་པ་དེ་ཡར་ཐོན་འགྲོ་རེད། ནི་སྤྲིན་པ་འདྲ་བོ་ཅིག་ཆགས། སྤྲིན་པ་དེ་གཏོང་ཚད་མཐོ་འགྲོ་ཡི་སྐབས་སུ་ནང་ནི་ཆུ་དེ་ཚོ་ཚུར་ཆགས། ད་དེ་ཚོ་མར་ཟགས། དེ་ཚོ་མར་ཟགས་རེད། ནི་ས་དང་དེ་ཚོའི་གི་དོན་མར་ཕོ། ད་དེ་ཚོ་ད་ཕྱོགས་གཅིག་ནས་ས་ཡི་གི་རིག་པའི་གི་འཐེན་ས་ཡི་གི་འཐེན་ཤུགས་ནང་བསམ་བཏང་དགོས་འདུག་ད་དེའི་ཐོག་ནས་མར་ཁོ་ས་དེ་ཚོ་མར་ཁོ་འགྲོ། ཨ་ནི་ཅིག་ལུང་པ་གི་མཐའ་ནང་ལོགས་ནས་མར་སྤུངས་ཡ་དང་ཐང་དེ་བུ་དེ་ནས་མར་སྤུངས་ཡ་དང་། དེ་ནས་ཡང་ཅིག་སྐོར་ར་སྐོར་འདི་འདྲའི་ཆུ་དེ་སྐོར་ར་སྐོར་ནས་ལས་ཀ་གཙོ་བོ་ལས་འདི་ངས་ད་ཆུ་དང་ཆུ་དེ་རེད་འདུག་འགྱུར་ལྡོག་ཚང་མ་ཤུགས་ཆེ་ཤོས་བཏང་ཐུབ་འདི་ངས་ཆུ་དེ་བྱས། ད་ཆུ་དེ་འདུག་སེ་བྱས་ནས་ཡར་འགྱུར་ལྡོག་ནང་ཁོ་འདོད་ཡ་དེ་སྣུམ་བྱས། ད་སྣུམ་དེ་དེ་གི་མར་ཆུར་འགྱུར་ཆུར་འགྱུར་དེ་ནས་ས་དང་རྡོ་དང་དེ་ཚོ་བྲིས་ཏེ་ཡར་རྒྱུད་ནང་བྱས་ནས་ད་ཆགས་སྟངས་དེ་འདྲའི་ནང་ཅིག་རེད་འདུག་ད་དེ་ཆགས་ཡི་རིམ་པ་ནང་ཆགས་ཡི་ཟེར་མཁན་ཡོད་མ་རེད། སྟེས་དབང་གི་དངོས་གནས་དྲང་གནས་ཧ་ཅང་གི་མཛེས་སྡུག་ལྡན་པ་ཞིག་ཆགས་འདུག་དེ་དངོས་གནས་ང་ཚོ་ཡ་མཚན་དགོས་ཡ་ན་དེ་འདྲའི་ཅིག་གི་གནད་དོན་ཅིག་ཚོར་གི་ཡོད། ད་དེ་གི་མཛེས་སྡུག་ལྡན་པ་དེ་ག་རེ་ཡོད་རེད་ཟེར་ན་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ཟེར་ན་མི་འདུག་ད་ང་ཚོ་བོད་ཟེར་རི་གི་ནང་ལོགས་ལྟ་ཞེ་དྲག་གི་ལྟད་མོ་མཛེས་སྡུག་ལྡན་པ་འདུག་འོ་དེ་ཚོ་ལྟ་འདུག་བྱེད་དེ་རེད། འོ་ང་ཚོར་བ་སྐྱིད་པོ་མྱོང་གི་འདུག་རྣམ་པ་ཚོ་འགྲོ་བ་མིའི་གི་བཟོ་བྱ་འཇོག་གི་ད་ག་ལབ་དགོས་ཀྱི། ཨ་རི་ནིའུ་ཡོག་འགྱོ་བྱ་འཇོག་ཁང་པ་ཏོག་ཙམ་100་200་ད་མདོར་བསྡུས་པ་ཡིན་ན་ང་ཚོ་འཛམ་གླིང་སྒང་ན་ཁང་པ་མཐོ་ཤོས་དེ་ག་ཚོད་རེད། ཀི་ལོ་མི་ཊར་1་རེད། ཀི་ལོ་མི་ཊར་1་མ་གཏོགས་ཡོད་མ་རེད། ག་རེ་ཟེར་མི་ཊར་1000་རེད། དེ་ལས་མཐོ་ཙམ་ཅིག་ད་ལྟ་འཛམ་གླིང་སྒང་ན་ཁང་པ་ཡོད་མ་རེད། མི་གི་འགྱོ་བྱ་འཇོག་ད་དེ་རེད། ཨ་ནི་ས་འོག་ནས་མར་བྲུས་བྱ་འཇོག་མི་གི་བྲུས་བྱ་འཇོག་དེ་ག་ཚོད་རེད། ཀི་ལོ་མི་ཊར་1་དང་ཀི་ལོ་མི་ཊར་ས་འོག་ནས་མར་གཏོང་ཚད་བྲུས་བྱ་འཇོག་དེ་ས་དོང་མཐུག་ཤོས་དེ་ག་ལ་ར་ཤི་ཡ་ནང་ལོགས་སུད་དོང་ཕེབས་ས་གི་ས་དོང་དེ་རེད། དོང་དེ་མ་ས་འོག་འཛུལ་བ་ཡིན་ན་ཀི་ལོ་མི་ཊར་1་དང་ག་ཚོད་ཡིན་ན་གཅིག་ཡོད། དེ་མ་གཏོགས་ཕེབས་ཐུབ་མེད་ཨ། ད་དེ་རེད་ཟེར། དེ་ཚོ་ང་ཧ་ལས་མི་འདུག་ཟེར། ང་རང་བྱུང་གི་ཆོས་ཉིད་ལ་ཨ་ནི་དངོས་གནས་དྲང་གནས་ཧ་ལས་ཡག་གི་འདུག་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ང་གྲོགས་པོ་ཚོ་གི་ཨ་རིགས་ཅིག་ང་གྲོང་གསེབ་སྡོད་ཡ་དང་ང་དགའ་པོ་དང་སྐྱིད་པོ་འདུག་ཟེར་ན་དེ་ལ་དགག་པ་རྒྱག་མཁན་ཚོ་རྣམ་པ་ཚོ་ནོ་ད་དགའ་ནས་ཟེར་ད་གལ་མེད་དེ་རང་ཉིད་ཀྱི་བསམ་ཚུལ་རྣམ་པ་ཚོ་ཅིག་འདུག་ཟེར་ཞུ་འདོད་བྱུང་། ཨོ་འདུག་ཟེར་ཡིན། དེ་ནས། ད་གཉིས་པ་གཅིག་དེའི་ཐོག་ནས་ཡང་བསྐྱར་གཅིག་ཞུ་བྱས་ན་ག་རེ་འདུག་ཟེར་ཡིན་ན་ང་ཚོ། ད་ང་འདི་གི་རི་ལ་ཡར་སླེབས་ར། རི་ལ་ཡར་སླེབས་རྒྱ་དིང་སྒང་ན་ག་ལ་གང་འཚམ་མི་ཚེ་ཤེར། ད་རི་ལ་ཡར་སླེབས་ཚར་རེད། རི་ནི་ལོ་6་དེ་འདྲ་འགྲོ་གི་འདུག་དེ་གི་དུས་ཚོད་ནང་ལོགས་ན་རི་དེ་ཚོ་ཞེ་དྲག་ཆུང་འགྲོ་སོང་། ཧ་ལས་ཆུང་འགྲོ་སོང་། ད་ཆུང་རུ་ག་འདྲ་འགྲོ་སོང་ཟེར་ཡིན་ན་ཆར་པ་དེ་ཚོ་གཏོང་ལོ་རེ་ལོ་རེ་ས་དེ་ཚོ་མར་ཁོག་རྡོ་དེ་ཚོ་མར་ཆུ་གི་མར་བཏོན་ཆུང་འགྲོ་གི་འདུག་ད་དེ་བྱས། ད་དེ་ཡིན་དགོས་རེད། དངོས་གནས་དྲང་གནས་ད་ཁོ་ཚོ་ཆུང་རུ་མ་གཏོང་གི་ང་ཚོ་ཐབས་ཤེས་ན་ད་དེ་འདྲ་གི་གལ་བྱེད་ཐུབ་རེད་ཟེར་ཏེ་དེ་ངས་བྱེད་ཡ་ཅིག་འདུག་བསམ་ཚུལ་ཅིག་ཡོང་གི་ཡོད་རེད། ད་དེ་ག་རེ་ཟེར་ན་རང་བྱུང་གི་སྲུང་སྐྱོབ་ནང་བྱས་ཆགས་ས་རེད་བསམ། ང་ཚོ་བོད་འདྲ་བོ་ཅིག་བྱེད་ཡ་ཡིན་ན་ཕན་མ་ཐོགས་ཆུ་མང་པོ་ཅིག་འདུག་ཨ། ད་སྟོད་ནང་ལོགས་ནས་བྱེད་ཡ་ཡིན་ན་ང་ཚོ་ཆུ་ཆེན་གྱི་སེང་གེ་ཁ་བོ་ཟེར་ནང་ཆེན་ཁ་བོ་རྟ་མཆོག་ཁ་བོ་ཟེར་ན་འདི་ཚོ་བྱས། ཨ་ནི་འདི་ཕྱོགས་ཚོ་ནས་ད་ང་ཚོ་ཡར་འབྲི་ཡུལ་ཚོ་ཟེར་ཡར་འབྲི་ཡུལ་ཚོ་མཚོ་དེ་ཚོ་དང་འགྲིག་ཡོད་ད། ད་ཡིན་ན་རྒྱུག་ཆུ་ནང་ན་བྷ་མ་པུ་ཏྲ་ཟེར་གི་ད་ལྟ་རྒྱ་གར་གི་ཡིན་ན་དེ་ལབ་འདུག་ད། ད་ལྟ་འདིར་ཨ་རི་ན་ཅག་སྡོད་མཁན་ཡིན་ན་ཁོ་ཚོ་བྲིས་ཏེ་སི་ཡང་སི་ཡང་ལབ་འདུག་ང་ཚོ་བོད་ནས་ཡིན་ན་ཡར་ཀླུང་གཙང་པོ་ལབ་འདུག་ཨོ་དེ་ཚོ་བྲིས་ཏེ་ང་ཚོའི་བོད་ཀྱི་ས་དེ་ཚོ་དང་ཁོ་རང་གཏོར་བཤིག་བཏང་སྟངས་དེ་དངོས་གནས་དྲང་གནས་ཚིག་པ་ཟ་འདུག་མཁན་གྱི་ཆུ་དེ་འདྲ་རེད་འདུག་ད་དེ་དེ་བཞིན་དུ་རེད། ད་སྨར་ཁམས་དང་ཨ་མདོ་ཕྱོགས་ནས་མར་འདུག་ན་ཨ་ནི་ཅི་རྨ་ཆུ་ཟེར་བ་རྫ་ཆུ་ཟེར་བ་འབྲི་ཆུ་ཟེར་བ་དེ་ད་རྨ་ཆུ་དེ་ལ་ཡང་མ་འདྲ་བ་གཉིས་འདྲ་བ་ཅིག་བྱས། ད་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་བོད་ཀྱི་མི་མང་པོ་ཅིག་གི་ཆུ་ཆེན་རེད། རྒྱང་རིང་པོ་ཞེ་པོ་རྒྱུག་རེད། མཛེས་སྡུག་ལྡན་པ་ནང་ཅིག་གི་དེ་འདྲ་གི་བརྩི་གི་ཡོད། ད་ངས་དེ་ཚོ་བྲིས་ཏེ་བོད་ཀྱི་ས་ཆ་གཏོར་བཤིག་གཏོང་མཁན་སོ་སོའི་གི་ས་ཐོག་ནང་ལོགས་ཀྱི་ཅ་ལག་ཚང་མ་དུ་ཁུར་ནས་ཨ་ནི་རྒྱ་མཚོའི་གི་དཀྱིལ་ནས་གཡུག་འགྲོ་མཁན་སྡུག་ཅག་ཞེ་པོ་འདུག་བསམ་གི་ཡོད། ཆུ་དེ་ཚོ་ང་ཚིག་པ་ཟ་གི་ཡོད་ད། ད་ཡིན་ན་ཚིག་པ་ཟ་ཆོག་དེ་ན་ཚིག་པ་ཟ་གི་ཡོད་དེ་ན་ཡིན་ན་ཟ་ན་ཡང་ཆུ་དེ་ཚོ་ནི་ཁོ་ཚོ་དྲན་པ་དང་དེ་འདྲ་གི་གལ་ཡོད་ཀྱི་མ་རེད། དེ་འདྲ་སོང་ཙང་ཚིག་པ་ཟ་ཡ་ད་དོན་མེད་ཟེར་ན་མི་འདུག་ད་ཁོ་ཚོ་ཧ་མི་གོ་འདོད་ཀྱི་ཚིག་པ་ཟ་འདོད་ན་ཅིག་རེད། མདོར་བསྡུས་པ་ཡིན་ན་ད་དེ་འདྲ་གི་རི་ནང་སྲུང་སྐྱོབ་རི་ཡར་སྲུང་སྐྱོབ་བྱས་ས་རྡོ་དེ་ཚོ་སྲུང་སྐྱོབ་བྱས་ལ་ག་རེ་དགོས་ཀྱི་འདུག་ཟེར། ང་ཚོ་བོད་ཀྱི་ས་ཐོག་ནང་ལོགས་དེ་ལྟ་དགོས་ཀྱི་འདུག་ས་བཀག་ཚར་གི་ཆུ་རྫིང་ཡར་བཏབ་ནས་ཆུ་ཡར་རྫིང་བུ་ཆེན་པོ་དེ་འདྲ་གི་རི་དེ་ཚོ་ཡར་བཀག་ནས་ཡར་རྒྱུ་བ་ཡིན་ན་ཨ་ནི་ཆུ་དེ་ག་ལེ་ག་ལེ་ཕར་བཏང་བ་ཡིན་ན་ཨ་ནི་དེ་ནང་ལོགས་རི་གང་ནས་མར་ཁོག་རྒྱུ་ས་དང་རྡོ་དང་དེ་ཚོ་སྤྲད་དེ་གི་རི་ཡར་བཀང་འགྲོ་ར་ཡར་སྡོད་འགྲོ་ར། དེ་བྱས་ཡ་ཡིན་ན་མ་གཏོགས་གཞན་འགྱུར་ལྡོག་ག་ལེ་ཁ་པོ་རེད་ཤག་ད་དེ་ཚོ་བྱས་ཡ་ལ་ལས་ཀའི་དུས་ཚོད་འགྲོ་སོང་ཆེན་པོ་རེད་ཤག་ང་གཉིས་ནང་ན་ཅིག་རེད་བྱས་མ་གཏོགས་དགྲ་ལ་ས་ཡ་མང་པོ་བཏང་དགོས་ཡ་གི་དེ་འདྲ་གི་གནད་དོན་ཆགས་ཀྱི་འདུག་ཡིན་ནའང་ད་དུས་སང་བོད་ནང་ལོགས་ནང་དེ་འདྲ་གི་ད་ཁ་ཆེན་པོ་གཉིས་ཁ་ཤས་ཅིག་རྒྱག་ཡོད་ཟེར་དེ་འདྲ་ལབ་འདུག་ད་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་ད་ཆུ་བཀག་ནི་ད་ཆོག་ཟེར་ནས་གལ་ཡོད་མ་ད། ཡིན་ན་ས་དང་རྡོ་དེ་བཀག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་བོད་ཁོ་ནང་གི་ས་དང་རྡོ་དང་དེ་ཚོ་དགོས་ཀྱི་ཡོད་ན་དེ་གལ་ཆེན་པོ་རེད་བསམ་ཅིག་བྱས། ད་གཉིས་པ་གཅིག་ནང་ད་དེ་དང་འབྲེལ་ནས་ནི་ཁོར་ཡུག་གི་གནད་དོན་དེ་སླེབས་འགྲོ་གི་ཡོད་ར། ཡང་ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་དེ་ནི་འཛམ་བུ་གླིང་གི་ཟིན་ནང་ཨ་མི་རི་ཀ་དང་ཁོ་ཚོ་སྤྲད་དེ་གི་དེ་ནང་ལོགས་ཌོ་ལར་བི་ལི་ཡོན་4་བླུག་གི་ཡིན་ཟེར་ན་5་བླུག་གི་ཡིན་ཟེར་ན་རང་བྱུང་གི་ཚ་ཚད་འཕར་འགྲོ་གི་འདུག་ཟེར་དེ་ཚོ་སྤྲད་དེ་ལས་ཀ་ཡག་ཅིག་རེད་མི་འདུག་ད་ག་རེ་ཟེར་ན་ང་ཚོ་བོད་ཀྱི་མཐོ་སྒང་གི་གྲང་ངར་དེ་ཧ་ཅང་ཆེན་པོ་འདུག་ཞེ་དྲག་གི། ད་རེས་ཡིན་ན་ང་མ་ས་དམའ་ས་ནས་མར་ཡོང་འདུག་ཟེར་འདོད་འདུག་ཡོད། ས་མཐོ་ས་དེ་ཚོ་སྡོད་ན་གྲང་ངར་ཆེ་ཐག་ཆོད་ནས་དྲོད་ཆུང་དྲགས་འདུག་འཛམ་གླིང་ཚ་ཚད་མཐོ་འགྲོ་ན་ང་ཚོ་མཐོ་སྒང་བོད་དེ་ནི་ཏོག་ཙམ་དྲོད་ཚད་སླེབས་ཀྱི་རེད། དྲོད་ཚད་དེ་ལ་བརྟེན་ནས་ག་རེ་སླེབས་ཀྱི་རེད། རྩི་ཤིང་སྐྱེ་ཐུབ་ཀྱི་འདུག་རྩི་ཤིང་དེ་སྐྱེ་ཐུབ་པ་ཡིན་ན་ཨ་ནི་འགྲོ་བ་མི་དང་སྲོག་ཆགས་ག་རེ་ཡིན་ན་དེ་ཚོ་ཟ་ཡ་བཏུང་ཡ་གྱོན་ཡ་ཚང་མ་རག་གི་འདུག་དེ་འདྲ་སོང་ཙང་འཛམ་གླིང་གི་ཚ་ཚད་དེ་ཡར་འཕར་དགོས་ཀྱི་འདུག་ཟེར། ད་ཡིན་ན་ང་ཚོ་བོད་དེ་ཚོ་ད་འཛམ་གླིང་གི་ཚ་ཚད་དེ་ཚོ་འདུག་ཟེར་མར་ཆག་གི་འདུག་ལབ་ཀྱི་ཡོད་ར། དེ་ང་ཚོ་ཇུས་གཏོགས་གལ་མི་འདུག་བསམ་གི་འདུག་དེ་ཁོ་ན་རྒྱ་དིང་གང་འདོད་འདི་ངས་དེ་ཚོའི་ལས་ཀ་ནང་གི་རེད་ཤག་ཅིག་བྱས། དེ་ནས་གཉིས་པ་གཅིག་ནི་ག་རེ་ཟེར་ན་ཡང་དེ་ནང་ལོགས་ན་ཅིག་རྒྱལ་ཁབ་ཆེན་པོ་དེ་ཚོ་པེ་ཤ་ནང་ཅིག་བླུགས། ད་དེ་བྱས་ན་ཁ་མཁས་པ་ནང་བཤད་སོ་སོ་དངུལ་ནང་ཅིག་ཨ་ར་ད་འགྲོ་འདི་རེད་མ་གཏོགས་གཞན་དེ་ཇུས་གཏོགས་ཟེར་ཞེ་དྲག་མི་འདུག་བསམ་གི་འདུག་ད་མེད་མེད་ཡང་རླབས་ཆེན་གྱི་བསམ་གཏོང་ཐུབ་མཁན་འཛམ་གླིང་ཁྱོན་ཡོངས་ནང་ཉུང་བ་ལས་མང་བ་ལ་གལ་ཆེ་བ་བརྩི་དེ་འདྲའི་གི་བསམ་གཏོང་མཁན་ཡིན་ན་ཡང་ཅིག་རྒྱ་དིང་གང་སྡོད་མཁན་དང་ང་ཚོ་བོད་ཟེར་རི་ལ་སྡོད་མཁན་གཉིས་ལྟ་བ་ཡིན་ན་རྒྱ་དིང་གང་སྡོད་མཁན་དེ་མང་བ་འདུག་ད་དེ་སྐད་བྲིས་དེ་འདི་ཅིག་ད་མང་བ་མི་གི་གྲངས་འདྲེན་ནང་བརྩིས་ན་མི་མང་བ་ཡོད། ད་དེ་འདྲ་རེད། སེམས་ཅན་མང་ལོས་བརྩི་བ་ཡིན་ན་ག་རེ་མང་ཡོད་ཧ་གོ་མ་རེད། ང་ཚོ་མགོ་ཚོས་མ་རེད། ག་རེ་བྱས་ཟེར་ན་ང་ཚོས་མཐོང་ཐུབ་ཡག་གི་སེམས་ཅན་གཉིས་གྲངས་ཀ་ཅིག་ཡོད་རེད། དུད་འགྲོ་དང་མི་གཉིས་དེ་རེད། ད་དེ་གཉིས་གཉིས་དེ་ང་རང་ཚོ་མྱོང་ཚོར་སྒྲུབ་ཐུབ་ཡོད་རེད། ད་དེ་མ་ཡིན་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཐོག་བྱས་པ་ཡིན་ན་འགྲོ་བ་རིགས་དྲུག་ཡོད་ལབ་ནས་འགྲོ་བ་རིགས་དྲུག་ནང་ལོགས་ནས་ཡང་ཅིག་ལྷ་དང་དུད་འགྲོ་དང་ད་དེ་ལྷ་དང་ག་ལོག་གི་ལྷ་དང་ལྷ་མ་ཡིན་དང་དེ་ཚོ་བྲིས་ཏེ་ས་ཆ་ག་བ་མང་འདི་ཧ་གོ་མ་རེད། གང་ལྟར་ཁྱོན་ཡོངས་བསམ་གཏོང་སེམས་ཅན་གྱི་གྲངས་ཀ་རྒྱག་གི་འདུག་བཏང་ནས་རི་ལ་སྡོད་མཁན་སེམས་ཅན་མང་བ་ཡོད་དང་ཐང་དུ་སྡོད་མཁན་མང་བ་ཡོད་ཟེར་དེ་ཡང་བཤད་ཚོད་ཁག་པོ་གི་གནད་དོན་ནང་ཅིག་ཆགས་འདུག་ད། དེ་འདྲ་སོང་ཙང་ཨ་ནི་དེ་ནི་ངས་བསམ་བློ་མང་པོ་བཏང་ཡིན་པ། ད་ཚོ་ཚང་མ་བསམ་བློ་མང་པོ་ཅིག་བཏང་ནས་དངོས་གནས་ང་ཚོ་བོད་ཟེར་གྱི་མཐོ་སྒང་ནང་ས་མཐོ་པོར་སྡོད་མཁན་དེ་ཚོ་བྲིས་ཏེ་འཛམ་གླིང་གི་ཚ་ཚད་དེ་མཐོར་འགྲོ་ན་ དངོས་གནས་དྲང་གནས་ཡག་འདུག་ཟེར། གལ་ཆེ་བ་འདུག་ཟེར། ད་ཁོ་ཚོས་དམར་བཏང་བའི་ལས་ངན་དེ་ཚོ་བྲིས་ཏེ་ཁོ་རང་ཚོ་གི་དོན་དག་དང་ཡིན་གྱི་དོན་ཡིན་ན་ང་ཚོར་གནོད་འདོད་ཡག་གི་ལས་ཀ་ཅིག་རེད་ཤག་བསམ། ང་ཚོར་བ་དེ་འདྲ་ཅིག་འཁོར་གི་འདུག་ཟེར། ངས་རྣམ་པ་ཚོ་གི་དེ་ཚོའི་གི་ཐོག་ནས་བསམ་ཚུལ་ཡོད་པ་ཡིན་ན་རྣམ་པ་ཚོ་བྲིས་རོགས་གནང་ཟེར་དེ་ཞུ་འདོད་བྱུང་། དེ་ཉིད་ད་ལྟ་ང་འདི་སྡོད་འདུག་ཚར་ཏེ། ད་ལྟ་ང་ཚོས་ད་རིང་ང་འདི་མ་ཆང་ལྷད་ཡིན་པ། ང་ནམ་རྒྱུན་གྱི་སྡོད་ས་དེ་མ་རེད། ང་ནམ་རྒྱུན་སྡོད་ས་ཡིན་ན་ས་ཆ་ཡར་མཐོ་པོ་རེད། ཡོད་གང་ནས་སྨུག་པ་འཁྲིགས་འདུག་འདུག་ཨ། དེ་འདྲ་བོ་རེད། ད་དེ་ནང་ལ་ཡར་ཐག་རིང་འགྲོ་གི་རེད། འདིར་མར་སླེབས་པ་རེད། དེ་ཉིད་ཀྱིས་ག་རེ་ལབ་ཀྱི་ད་དྲོ་པོ་ནང་གི་དང་ཚ་ཚད་དེ་ཚོ་མཉམ་པོ་ནང་སྐྱིད་པོ་ཞེ་དྲག་འདུག་ཨ། འདུག་ཅེས་ནས་མར་སླེབས་ཡིན་པ། གང་ལྟར་ཀྱང་དེ་ཐོག་ནས་ཡང་བསམ་བཏང་ར། ཚ་ཚད་ཡོད་པ་དང་མེད་པའི་གི་བར་དུ་ནོ། ཚ་ཚད་ཡོད་ན་དགའ་གི་ཡོད་བ། ཚ་ཚད་ཡོད་ན་རྩི་ཤིང་སྐྱེ་གི་ཡོད་བ། སེམས་ཅན་གྱི་སྲོག་ཆགས་འགྲོ་བ་མི་རིགས་དེ་ཚོ་ད་དྲོད་ལ་སྡོད་འདུག་ཡོད་ད། འོ་དེ་ཚོ་ནི་ཕན་ཐོགས་ཆེན་པོ་ཡོད། རི་མགོ་སྐོར་སྡོད་མཁན་དེ་ཚོ་ཁེ་ཕན་ཡོད་བ། དེ་ཚོ་ངས་མྱོང་ཚོར་གྱི་གྲུབ་ཐུབ་ཀྱི་འདུག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་གི་ཡང་འདི་ང་ཚོ་བསམ་བཏང་སྟངས་འདྲ་གི་མི་འདྲ་བ་མང་པོ་ཡོད་ར། རྣམ་པ་ཚོ་གི་བསམ་ཚུལ་མི་འདྲ་བ་ག་ཚོད་ཡོད་ན་ངེད་ཀྱི་ད་ཡུ་ཊུབ་གི་མཐའ་ནང་ལོགས་རྣམ་པ་ཚོ་གི་བྲིས་བཞག་གནང་རོགས་གནང་། དེ་ནི་དེ་དེ་བཞིན་དུ་དེ་ནི་ངེད་ཀྱི་བཤད་བཤད་རྒྱུ་སྐད་ཆ་འདི་ཡུ་ཊུབ་དེ་རྣམ་པ་ཚོ་གི་འོ་ད་ག་ལབ་ཀྱི་རེད། དེ་ལ་ཡ་དགའ་རྟགས་གནང་རོགས་གནང་། མཉམ་ཞུགས་གནང་རོགས་གནང་། འབྲེལ་སྤེལ་གནང་རོགས་གནང་། བསམ་ཚུལ་བཀོད་རོགས་གནང་། འདུག་སེ་ཡིན། ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡིན།